བར་མཐའ་ཡས་གཅིག་སྐྱབས་རྗེ་འཇིགས་མེད་ཕུན་ཚོགས་ཉིད། སྟོང་དང་བསྟན་པའི་སྒྲོན་མེ་གསུམ། ངས་འདི་ནས་མི་ཡབ་ཞིག་ཕེབས་དོན་ཅི། རིན་པོ་ཆེ་ཁྱེད་རྣམས་དྲན། ངས་བསམ་བཞིན་བསམ་བཞིན་སྐྱོ་བཞིན་འདུག་རིན་པོ་ཆེ་ཁྱེད་རྣམས་དྲན། ངས་བསམ་བཞིན་བསམ་བཞིན་སྐྱོ་བཞིན་འདུག་ཞིང་ལས་ཕུག་རོན་དཀར་རོ་གཅིག་ལྷ་བྱ་ཁྲུང་ཁྲུང་དཀར་མོ་གཉིས། ཡར་རྫོང་ནག་ཏུ་ཁུ་བྱུག་གསུམ། བྱ་ནག་ནས་མི་ཡབ་ཞིག་ཕེབས་དོན་ཅི། ལྷ་བྱ་ལགས་ཁྱེད་རྣམས་དྲན། ངས་བསམ་བཞིན་བསམ་བཞིན་སྐྱོ་བཞིན་འདུག་ལྷ་བྱ་ལགས་ཁྱེད་རྣམས་དྲན། ངས་བསམ་བཞིན་བསམ་བཞིན་སྐྱོ་བཞིན་འདུག་ རི་ཁྲོད་ཀྱི་གངས་སེང་གཅིག་སྨུག་པོ་རྫ་ཡི་འབྲོང་མོ་གཉིས། སྔོ་ལྗང་སྤང་གི་རྟ་མཆོག་གསུམ། ངས་འདི་ནས་མི་ཡབ་འདི་ཕེབས་དོན་ཅི། གངས་སེང་ལགས་ཁྱེད་རྣམས་དྲན། ངས་བསམ་བཞིན་བསམ་བཞིན་སྐྱོ་བཞིན་འདུག་གངས་སེང་ལགས་ཁྱེད་རྣམས་དྲན། ངས་བསམ་བཞིན་བསམ་བཞིན་སྐྱོ་བཞིན་འདུག་ Tibet dies! China lies! Tibet dies! China! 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 Political prisoners in Tibet! Release, release. Political prisoners in Tibet! Release, release. Political prisoners in Tibet! Political prisoners in Tibet! What do you want? Freedom! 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 Tibet dies! Tibet dies! China lies! Tibet dies! China lies! Tibet dies! China lies! China! China's coming! China! China's coming! China! China, China! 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 Stop killing! Stop killing! Stop killing! In Tibet! In Tibet! In Tibet! Stop genocide! Stop torture! Stop torture! Stop torture! China lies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 ! Stop killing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 ! Human rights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 ! Long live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 ! What do you want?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  ད་ང་ཚོ་མཛད་རིམ་དབུ་འཛུགས་ཞུ་ཡ་ཡིན། ཨ་ནི་འཐུས་མི་རྣམ་པ་ཡར་མདུན་ལ་ཕེབས་རོགས་གནང་ཞུ་ཡ་ཡིན། འཐུས་མི་རྣམ་པ་ངེས་པར་དུ་ཡར་ནང་ལ་ཕེབས་རོགས། དེ་མདུན་ལ་ཕེབས་རོགས་གནང་། རྒྱབ་ལོགས་ལ་ག་ཚོད་བཞུགས་ཡོད་པ་ཡིན་ན་ཚང་མ་མདུན་ལ་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ད་ང་ཚོ་མཛད་རིམ་ཨ་ནི་ཐོག་མ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་མྱ་ངན་ངག་བཅད་སྐར་མ་1་ཞུ་རྒྱུ་ཡིན། ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གཅིག་གཉིས། མྱ་ངན་ངག་བཅད་སྐར་མ་1་དབུ་འཛུགས་གནང་རྒྱུ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། དེ་རྗེས་ལ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་གཙོ་མཆོག་ནས་ལས་འགུལ་ངོ་སྤྲོད་གསུང་བཤད་གནང་རྒྱུ། ད་རིང་འདི་ཛ་དྲག་གི་ལས་འགུལ་ནང་ལ་ཨ་ནི་བཅར་ཞུགས་གནང་མཁན་རི་ཀོན་མཁན་རིན་པོ་ཆེ་མཆོག་གཙོས་པའི་སྐྱབས་གནས་དགེ་འདུན་སྡེ་རྣམ་པ་དང་། དེ་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། སྤྱི་ཟུར་རྣམ་པ། དེ་ནས་ས་གནས་འཐུས་མི་རྣམ་པ་གཙོས་པའི་ཨ་ནི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རིང་འདི་ཧ་ཅང་གི་ཚོར་བ་ཆེན་པོའི་ངང་ཨ་ནི་མི་མང་གྲངས་ལས་འདས་པ་ཅིག་དེ་མཉམ་ཞུགས་གནང་བཞག་དེ་ལ་སྐབས་16་པའི་འཐུས་ཚོགས་ཀྱི་ཚབ་ཞུས་ཏེ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ད་རིང་གི་ཨོ་ད་རིང་གི་ཛ་དྲག་གི་སྐད་འབོད་གོ་སྒྲིག་ཞུ་དགོས་དོན་དེ་ཚང་མས་མཁྱེན་གསལ་རེད། ཉེ་ཆར་བོད་ཀྱི་ཆབ་སྲིད་བཙོན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཕྱི་ལོ་2002་ཕྱི་ཟླ་4་པའི་ཚེས་7་ཉིན་རྒྱ་གཞུང་གིས་མ་ཉེས་ཁ་གཡོག་གིས་འཛིན་བཟུང་བྱས་ནས་ད་བར་ལོ་ངོ་13་ལྷག་བཙོན་འོག་ཏུ་བཞུགས་དགོས་བྱུང་བ་དང་། ཁ་སང་ཕྱི་ཚེས་12་ཉིན་གློ་བུར་དུ་རིན་པོ་ཆེ་མཆོག་གི་སྲིང་མོ་གཉིས་ལ་རིན་པོ་ཆེ་སྐུ་ཚེ་མ་ཟིན་པའི་གནས་ཚུལ་ཕྱི་དྲགས་ཀྱི་ཡིད་སྐྱོ་བའི་གནས་ཚུལ་ཞིག་བྱུང་ཡོད་པ་མ་ཟད། ཁོང་གི་སྐུ་འཁོར་དང་ཡུལ་མི་རྣམས་ཀྱིས་རིན་པོ་ཆེ་སྐུ་ཕུང་གཞིས་དགོན་དུ་རྩིས་སྤྲོད་གནང་དགོས་ཀྱི་ཞུ་གཏུག་དང་ཞུ་སྐུལ་རིགས་བྱས་སྐབས། རྒྱ་གཞུང་གིས་མི་མང་ལ་དྲག་གནོན་གྱི་རྡུང་རྡེག་ཚད་མེད་བཏང་སྟེ་མི་མང་17་ལྷག་རྨས་སྐྱོན་ཚབས་ཆེན་ཕོག་ཡོད་པའི་གནས་ཚུལ་དང་། མཐའ་དོན་རིན་པོ་ཆེའི་སྐུ་ཕུང་མི་མང་རྩིས་སྤྲོད་མ་བྱས་པར། ཕྱི་ཚེས་15་མཚན་མོར་སྐུ་ཕུང་མེད་པར་བྱས་ཡོད་པའི་གནས་ཚུལ་ཐོན་ཡོད་རེད། གང་ལྟར་ རིན་པོ་ཆེ་སྐུ་ཕུང་མི་མང་ལ་རྩིས་སྤྲོད་བྱས་ཡོད་ན་རུང་བྱས་མེད་ན་རུང་། དངོས་ཡོད་གནས་ཚུལ་ལ། རྒྱ་ནག་དམར་པོའི་གཞུང་གིས་རིན་པོ་ཆེ་གཤེགས་པ་མ་ཡིན་པ་དང་། རྒྱ་ནག་དམར་པོའི་གཞུང་གིས་སྐུ་བཀྲོངས་པ་ཡིན་པ་ཐག་ཆོད་པོའི་ངང་བཤད་ཐུབ་པ་ཅིག་དང་འཛམ་བུ་གླིང་མཁྱེན་གསལ་རེད་ཞུ་ཡ་གཅིག་ཡིན། ད་ལྟ་བོད་ནང་ཁོང་གི་སྐུ་འཁོར་དང་ཡུལ་མི་རྣམས་ལ་བསམ་ཡུལ་ལས་འདས་པའི་དཀའ་ངལ་འཕྲད་བཞིན་པའི་བར་སྐབས་འདི་ལ། དེ་རིང་གི་སྡིངས་ཆ་འདིའི་སྟེང་། སུད་ས་གནས་བོད་རིགས་མི་མང་ཡོངས་ཀྱི་ཚབ་ཞུས་ཏེ། ཚོར་བ་ཆེན་པོའི་ངང་སྐྱིད་སྡུག་མཉམ་མྱོང་དང་། གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་ཞུ་རྒྱུ་ཡིན། ཉེ་ཆར། རིན་པོ་ཆེ་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོས་མ་ཐག་འདི་ག་སུད་ས་གནས་མི་མང་གི་ངོས་ནས། ས་གནས་མི་མང་ངོས་ནས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་རེད། འགྲོ་བ་མིའི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་ལས་འགུལ། དེ་ནང་བཞིན། སུད་མི་མང་། སུད་གཞུང་བཅས་ལ་ཨ་ནི་སྙན་ཞུ་ཕུལ་ཡོད་མི་མང་ངོས་ནས། ད་ལྟའི་བོད་ནང་གི་གནས་སྟངས། བོད་མི་ཚོར་རྒྱ་གཞུང་གི་དྲག་གནོན་དང་གདུག་རྩུབ་འོག་གནས་དགོས་པ་དང་། སྐར་མ་གཅིག་གཟིགས་དང་། སྐར་མ་གཅིག་གཟིགས། ད་ལྟ་བོད་ནང་གི་གནས་སྟངས། བོད་མི་ཚོ་རྒྱ་གཞུང་གི་དྲག་གནོན་དང་གདུག་རྩུབ་ཀྱི་འོག་གནས་དགོས་པ་དང་། རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་བོད་དོན་རྒྱབ་སྐྱོར་ཕྲན་བུ་གནང་གི་ཡོད་ཀྱང་ནུས་པ་འབུར་ཐོན་གྱི་རྒྱབ་སྐྱོར་གནང་མཁན་ཞིག་མེད་པས། འུ་ཐུག་ཐབས་ཟད་ཀྱི་བར་སྐབས་འདི་ལ། བོད་མི་རྣམས་སེམས་ཤུགས་ནམ་ཡང་མ་ཆག་པར། མུ་མཐུད་ནས་བོད་ཀྱི་བདེན་པའི་འཐབ་རྩོད་གནང་རྒྱུ་དང་། དེའི་ནང་ནས་གལ་ཆེ་ཤོས། བོད་མི་རྣམས་དབུས་གཞུང་གི་བཅའ་ཁྲིམས་གཙོ་བོར་འཛིན་པའི་ངང་། སྒྲིག་འཛུགས་ནང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། རང་ངོས་ནས་སྒྲུབ་དགོས་པའི་ལས་འགན་ཁག་བདེན་པའི་མཐའ་མ་ཟད་པར་རྒྱུན་འཁྱོངས་གནང་ཐུབ་པ་དགོས་རྒྱུ་གལ་ཆེ་ཤོས་ཅིག་ཡིན་པ་དང་། དེ་ང་ཚོའི་མཐའ་དོན་གྱི་རྒྱལ་ཁ་དེ་ཡིན་པ་རེད། སོང་ཙང་། བོད་ཁ་བ་གངས་ཅན་ལྗོངས་ཀྱི་དེ་ལྟ་བུའི་ལས་དབང་མ་རྫོགས་ཀྱི་བར་དུ། ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ། དེ་སྲིད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱིས་ཏེ། སྐྱིད་སྡུག་མཉམ་མྱོང་གིས་བོད་ཀྱི་བདེན་པའི་འཐབ་རྩོད་མུ་མཐུད་གནང་རྒྱུ་དང་། ལྷག་པར་དུ་རང་དབང་ལུང་པ་ན་ཡོད་པའི་བོད་མི་རྣམས། བོད་ནང་གི་རྒྱ་གཞུང་གི་བཙན་འོག་ཏུ་ཡོད་པའི་བོད་མི་རྣམས་ཀྱི་ཚབ་བྱས་ཏེ། རང་ནུས་གང་ཐད་ཀྱིས་བོད་མིའི་ལས་འགན་བསྒྲུབ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ཞུ་རྒྱུ་གཅིག་དང་། དེ་ག་ནང་བཞིན། ཉེ་ཆར་ཟླ་འདིའི་ཚེས་9ཉིན་ཁམས་སྐྱེ་རྒུ་མདོ་ནང་དགེ་འདུན་པ་གྲྭ་བསོད་ནམས་སྟོབས་རྒྱལ་ལགས་ཀྱིས། རང་གི་ལུས་སྲོག་ལོངས་སྤྱོད་ལ་མ་དམིགས་པར་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་སྐུ་ལུས་མེར་སྲེག་གནང་ཡོད་པ་དང་། ཁོང་གི་ཁ་ཆེམས་ཀྱང་ད་ལྟ་མཇལ་རྒྱུ་ཡོད་རེད་ཞུ་བ་ཡིན། སོང་ཙང་ཁོང་གི་ཁ་ཆེམས་གང་གནང་བ་གང་བཞག་པ་དེ་མི་མང་ཡོངས་ཀྱི་སེམས་བཅངས་དགོས་དེ་ང་ཚོ་ཚང་མའི་ལས་འགན་རེད་ཞུ་བ་གཅིག་དང་། རྒྱལ་གཅེས་དཔའ་བོ། གྲྭ་བསོད་ནམས་སྟོབས་རྒྱལ་ལགས་གཙོས་པའི་ད་བར་བྱུང་བའི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་གུས་འདུད་ཞུ་རྒྱུ་དང་། དམ་པ་རྣམས་ཀྱི་མངོན་འདོད་རྣམས་ཇི་མ་ཇི་བཞིན་དུ་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་དང་། དེ་རིང་སུད་སི་ནང་ལས་སྡེ་བོད་རིགས་མི་མང་དང་ས་གནས་གཞོན་ནུ་ལྷན་ཚོགས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་འགུལ་འདི་གྲ་སྒྲིག་བྱས་པ་དང་། ཨ་ནི་ལས་འགུལ་བསམ་པ་བཞིན་གྲུབ་པ་དེ་ལ། ཨ་ནི་སུད་སི་བོད་རིགས་མི་མང་ངོས་ནས་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་མི་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཁ་སྔོན་ཟླ་བ་5པའི་ཚེས་18ཉིན་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་དང་མཉམ་རུབ་ཀྱི་སྐད་འབོད་ཅིག་ནི་ལེགས་གྲུབ་བྱུང་ཡོད་རེད། མ་འོངས་དུ་ཡིན་ན་ཡང་དེ་འདྲའི་ཛ་དྲག་གི་སྐད་འབོད་རིགས་ལ། མི་མང་ངོས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་མཉམ་དུ། མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད་ལ། ད་ལྟ་མུ་མཐུད་ནས་སྤེལ་ཡ་ཡིན་ཞུ་ཡ་གཅིག་ཡིན། གཞན་དག་ཞུ་ཡ་གཅིག་ལ། ད་རིང་འདིར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་བོ་འཕྲིན་ལས་སྙན་གྲགས་ལགས་ནས། ད་ལྟའི་ཡིད་སྐྱོ་བའི་གནས་ཚུལ་རྣམས་ཇི་མ་ཇི་བཞིན། ཨ་ནི། མི་མང་ལ་བཀའ་མོལ་གནང་གི་རེད། དེ་དུས་སྒང་ལ་ཡག་པོ་ཞིག་གསན་རོགས་གནང་ཞུ་ཡ་གཅིག་ཡིན། ཨ་ནི་མཐའ་དོན། ད་བར་བྱུང་བའི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་དངོས་གཟུགས་སྡིག་སྒྲིབ་ཐམས་ཅད་སྦྱོང་ཞིང་། བདེ་བླག་མྱུར་དུ་བདེ་བ་ཅན་གྱི་གོ་འཕང་ཐོབ་ཐུབ་པ་དང་། ཤི་བོའི་ཁ་ཆེམས་དང་གསོན་པོའི་རེ་འདུན་རྣམས་ མངོན་དུ་མ་བྱས་པ་དེ་སྲིད་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་། ཐུགས་ཀྱི་དགོངས་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ། དེ་ག་ནང་བཞིན་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཤུགས་དྲག་ཞུ་གི་ཡིན། བསྐྱར་དུ་ཞུ་ཡ་གཅིག་ལ་ད་རིང་དེ་བོད་མི་གྲངས་ལས་འདས་པ་ཞིག་ཕེབས་བཞག་དེ་ལ་སུད་བོད་རིགས་མི་མང་ངོས་ནས་མཐའ་དོན་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ན་ལས་འགུལ་གང་འདྲ་ཅིག་ཛ་དྲག་རུ་མ་སྡོད་པར་ལས་འགུལ་གང་འདྲ་ཞིག་སྤེལ་བ་ཡིན་ན་མི་མང་ཚང་མ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་མཉམ་ཞུགས་གནང་རོགས་གནང་ཟེར་ངས་ད་རིང་སྡིངས་ཆ་འདིའི་ཐོག་ནས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཚོགས་གཙོ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རྗེས་ལ་ནི་སྐད་འབོད་བརྗོད་ཡ་ཡིན། སྐད་འབོད་བརྗོད་ཕེབས་རོགས་གནང་། Shame on! China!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  Let the Dalai Lama! Let the Dalai Lama! Who killed Tenzin? Chinese government! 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 Shame on! China! Shame on! China! Shame on! China! Tibet belongs to Tibet! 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 China rules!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  We want! We want! Freedom! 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 Shame on! China! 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 Long live! Long live! Long live! Tenzin Rigsel! Tenzin Rigsel! Tenzin Rigsel! China rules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 ! བོད་ཀྱི་བདག་པོ། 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 Long live! Long live! Long live! Shame on! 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 We want freedom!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  བོད་ཀྱི་བདག་པོ། བོད་ཀྱི་བདག་པོ། Shame on! China! Shame on! China! Stop the killing! Stop the killing! Stop the killing! Release the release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 ! No human rights! In Tibet! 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 What we want? We want freedom! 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 United Nations! Wake up, wake up! United Nations! Wake up, wake up! United Nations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 ! བོད་ཀྱི་བདག་པོ། བོད་ཀྱི་བདག་པོ། ཧུའུ་ཅིན་ཐའོ། Who is murder? ཧུའུ་ཅིན་ཐའོ། Who is murder? ཧུའུ་ཅིན་ཐའོ། Who is murder? Who is murder? Who is murder? Shame on! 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 Who killed Tenzin Delek? Who killed Tenzin Delek? Tenzin Delek. Tenzin Delek. Tenzin Delek. Chinese government! Tenzin Delek. Chinese government! Tenzin Delek. Chinese government! Chinese government! Tenzin Delek. Chinese government! Tenzin Delek. Chinese government! བོད་མི་ལངས་ཤོག་བོད་མི་ལངས་ཤོག་བོད་མི་ལངས་ ལ་གསན་རོགས་གནང་། ད་དེའི་རྗེས་ལ་རིན་པོ་ཆེ་མཆོག་གི་ཚ་བོ་འཕྲིན་ལས་སྙན་གྲགས་ལགས་ནས་རིན་པོ་ཆེ་སྐོར་དང་། ད་ལྟའི་བོད་ནང་གི་གནས་སྟངས་ག་འདྲ་ཡོད་མེད་ཐོག་ལ་གསུང་བཤད་གནང་ཡ་ཡིན། ཐོག་མ་འདི་ལ། དེ་རིང་ལས་འགུལ་དེའི་ནང་མཉམ་ཞུགས་བྱས་ཡོད་པའི་སེར་སྐྱ་ཕོ་མོ་ཡོངས་ལ། ང་རང་རིན་པོ་ཆེའི་ནང་མི་ཞིག་མིང་ཐོག་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མ་ཟད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་དུ་རྒྱུ་མཚན་ཅི་ཡིན་གསལ་ཁ་མེད་པའི་གློ་བུར་དུ་དགོངས་པ་རྫོགས་པའི་གནས་ཚུལ་བྱུང་མ་ཐག་འཛམ་གླིང་གི་ས་ཕྱོགས་བཞུགས་འཛམ་གླིང་གི་ས་ཆ་གང་ནས་ག་ས་གང་ནས་རྒྱབ་སྐྱོར་གནང་བ་དང་། རང་རང་སོ་སོའི་ས་གནས་རང་རང་སོ་སོའི་གནས་སུ། རང་རང་སོ་སོའི་གནས་སུ་བཞུགས་པའི་གདུང་སེམས་མཉམ་སྐྱེད་དང་མཆོད་འབུལ་ལས་འགུལ་སྣ་ཚོགས་སྤེལ་གནང་ཡོད་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི། ད་ད་རེས་ཨ་ནི་ང་ཚོ་ཡིད་སྐྱོ་ཡི་གནས་ཚུལ་ཅིག་ཨ་ནི། འདི་འདྲའི་སྤྱིའི་ཐོག་ལ་ད་སོ་སོ་གི་ཨ་ནི་གང་ཅིའི་ཐོག་ནས་མདོར་བསྡུས་ཀྱི་ཨ་ནི་འདི་ནས་མ་ཨ་ནི་ཆ་ཚང་ལ་ཅིག་ཞུ་ཡ་ཡིན། 2015་ཕྱི་ཟླ་7་པ་གི་ཚེས་2་ཉིན་རིན་པོ་ཆེའི་སྲས་མོ་བསོད་ནམས་བདེ་སྐྱིད་སྒྲོལ་དཀར་ལྷ་མོ་གཉིས། ལི་ཐང་རྫོང་གི་ཨ་ནི་ཉིན་གུང་དེ་ལ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཐུག་སར་འགྲོ་ཆོག་ཟེར་ནས་ཨ་ནི་ད་ཨ་ནི་ཉིན་གུང་ཁོ་རང་གློ་བུར་དུ་ཁྲིད་པ་རེད། དེ་ནས་མ་ཨ་ནི་རྒྱ་ནག་ནས་མར་ཁྲིད་ཨ་ནི། འོ་རྒྱ་ནག་གཅིག་དེ་ཡག་ གཉིས་གཉིས་ནང་ཨ་ནི། ད་རྒྱ་ནག་ལ་གློ་བུར་དུ་ཁྲིད་ནས་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཐུག་སར་འགྲོ་ཆོག་གི་ཡོད་ཟེར། ཨ་ནི་དེ་ནས་མ་ཨ་ནི་ཁྲིད་རེད། ཁྲིད་ནས་ད་ཨ་ནི་དར་རྩེ་མདོ་ནས་ཉི་མ་གཉིས་བཞུགས། ཨ་ནི་དེ་ནས་མ་ཨ་ནི་ད་ཨ་ནི་ཁྲིན་ཏུའུ་ལ་ཁྲིད། ཁྲིན་ཏུའུ་ནས་ད་ཉི་མ་བདུན་བརྒྱད་རིང་ལ་ཨ་ནི་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སང་ཉིན་ཐུག་ཆོག་གི་ཡོད། གནངས་ཉིན་ཐུག་ཆོག་གི་ཡོད། ད་ཁོ་རང་ཚོ་ཨ་ནི་སྐྱག་རྫུན་དུ་མ་སྦས་བཤད། ཨ་ནི་འདི་རིགས་ཁ་ཐུག་ཁ་ཐུག་ཐུག་ཆོག་ཡ་ཡོད་མ་རེད། ཨ་ནི་ད་ཨ་ནི་2015་ཕྱི་ཟླ་7་པ་གི་ཚེས་12་ཀྱི་དགོང་དག་ཅིག་ལ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྲས་མོ་གཉིས་ཀ་ད་ཨ་ནི་ད་རྒྱ་མི་ཚོས་ཁོ་རང་ཚོ་གནས་ཚུལ་ཞིག་བཤད་ཡ་ཡོད། ཨ་ནི་ཤོག་ལ་ཨ་ནི་སྐད་བཏང་རེད། སྐད་བཏང་བ་དེ་ལ་ང་ཚོ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དགོངས་པ་རྫོགས་སོང་ཟེར་ནས། འོ་དེ་འདྲ་སྐད་ཆ་བཤད་པ་རེད། བཤད་པ་ལ་ད་སྐུ་ཞབས་བསྟན་འཛིན་བདེ་ལེགས་སྲས་མོ་གཉིས་གློ་བུར་དུ་ཁོ་རང་གཉིས་སེམས་པ་ནང་ལོགས་དཀའ་ངལ་ཤུགས་ཆེན་པོ་དྲག་ནས་ཨ་ནི་ཅི་མི་ཅི་བཏང་ང་ད་དེ་དགོང་དྲོ་ལ་ཡ་ཅི་སྐད་འབོད་བྱས་སྐུ་གདུང་ང་ཚོ་ལ་མར་སྤྲད་རོགས་བྱེད་ལ་འབོད་སྐུལ་ཞུས་རེད་ད། འབོད་སྐུལ་ཞུས་ཡི་སྐབས་ལ་ཨ་ནི་རྒྱ་མི་གི་དེ་ཐོག་ལ་ཨ་ནི་ཕྱི་གང་ཡང་མ་བྱེད་ཅིང་ཨ་ནི་སྐུ་ཞབས་བསྟན་འཛིན་བདེ་ལེགས་སྲས་མོ་གཉིས་ཕྱིར་ར་ཡོང་ཨ་ནི་ད་ཅི་ལི་ཐང་ས་ཁུལ་དང་ཉག་ཆུ་ས་ཁུལ་ནས་སྐུ་ཞབས་ཀྱི་ཅི་སྤུན་མཆེད་དང་ཨ་ནི་སློབ་མ་དེ་ཚོ་ལ་ཡང་འབྲེལ་བ་བྱས། ད་སྐུ་ཞབས་དེ་འདྲའི་གྲོངས་ཤག་ལ། འོ་དེ་འདྲའི་ལམ་སང་ད་ཅི་ཆ་ཚང་མ་ཅི་ད་ཨ་ནི་ཁྲིན་ཏུའུ་ལ་ཕེབས་ཡག་གི་ད་ཅི། ལི་ཐང་གི་ས་ཁུལ་གྱི་མི་མང་རེད། ཨ་ནི་ཉག་ཆུ་ས་ཁུལ་གྱི་མི་མང་ཆ་ཚང་མ་ཕེབས་སྐབས་ཕེབས་འགྲོ་བྱེད་སྐབས་ལ་ད་ཉག་ཆུ་རྫོང་དང་ལི་ཐང་དེ་ཚོ་ཨ་ནི་ཅིག་བཀག་འགོག་བྱས། ད་དེ་ཐོག་ལ་མང་པོ་ཅིག་ཨ་ནི་གནས་ཚུལ་འཕྲད་བྱས། ད་ཅིག་ལི་ཐང་ནས་མར་ཁོ་རང་ཨ་ནི་སྐུ་ཞབས་བདེ་ལེགས་ཀྱི་སྲས་མོ་གི་ཨ་ནི་ད་སྤུན་མཆེད་འདྲ་བོ་དེ་འདྲའི་ཁག་བདུན་གྱིས་ད་ཨ་ནི་ཁོ་རང་ཛ་དྲག་ཐོག་ལ་ད་ཅིག་མ་བཏང་འདི་བཏང་འདྲ་བོ་ཅིག་གལ་སྲིད་མ་བཏང་ཡིན་ན་ད་ཅིག་གནས་ཚུལ་ཛ་དྲག་ཅིག་ལྷག་ཡོད་ཆེད་དུ་མི་མགོ་བདུན་གྱིས་དེ་ནས་མར་བཏང་རེད་ད། ཨ་ནི་ཚེས་13་ལ། ཨ་ནི་ཚེས་13་ལ་མར་སླེབས་བྱས། ཨ་ནི་འོ་ཁྲིན་ཏུའུ་ལ་སླེབས། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཁོ་རང་གི་སྤུན་མཆེད་ཨ་ནི་ཁག་བདུན་གྱིས་དེ་ནས་མར་བཏང་། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྲས་མོ་ཨ་ནི་འོ་གཉིས་ཀ་གི་ད་ཡ་རྒྱ་ནག་གཞུང་ལ་ཡ་སྙན་ཞུ་རྒྱོབ་སྐད་ཆ་བཤད། ད་སང་ཉིན་ཁྱོད་རང་ཚོ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་འོ་ད་ཅི་ག་ལོག་གི་ཉག་ཆུ་གི་ས་ཁུལ་དང་ཨ་ནི་ལི་ཐང་གི་ས་ཁུལ་གི་ད་ཅི་ལས་སྣེ་ཨ་ནི་ཅི་འོ་དེ་ཚོ་ཡོང་དགོས་རེད། ཨ་ནི་ཁྱོད་ཚོ་ཨ་ནི་སང་ཉིན་ཞོགས་ཀའི་ཆུ་ཚོད་8་པ་གི་ལ་སྤྲད་དགོས་ལ་དེ་འདྲ་བཤད་ཡོད་ས་རེད། དགོང་དག་དེ་ལ། ད་དེ་དགོང་དག་དེ་ཚ་ཨ་ནི་ཞོགས་ཀའི་ད་ཏ་རིག་13་གི་ཞོགས་ཀའི་ཆུ་ཚོད་8་པ་ལ་འགྲོ་རེད། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྲས་མོ་ད་གཉིས་ད་ཨ་ནི་མི་ཁ་ཤས་ཀྱི་ཆ་ལ་འགྲོ་རྗེས་ད་ཨ་ནི་སྐུ་གདུང་མར་སྤྲད་རོགས་བྱེད་ལ་འབོད་སྐུལ་ཞུས་དུས། འོ་ད་ཁྱོད་རང་ཚོ་ལག་པ་ལ་སྐུ་གདུང་སྤྲད་ཡོད་མ་རེད་ཟེར། ཨ་ནི་རྒྱ་གཞུང་གིས་ཨ་ནི་ཁྱོད་རང་ཚོ་ལག་པ་ལ་སྐུ་གདུང་མ་སྤྲད་ལབ་གི་འདུག་ཟེར། ད་དེ་འདྲ་ཁྱོད་རང་ཚོ་ལག་པ་ལ་རྩ་བ་ཉིད་ནས་སྤྲད་ཡོད་མ་རེད་ཟེར། འོ་དེ་འདྲ་བཤད་ཀྱི། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྲས་མོ་གཉིས་ཁོ་རང་གཉིས་ད་ཅི་སེམས་པ་ནང་ལོགས་ལ་འདི་རིགས་དཀའ་ངལ་ཡོད་མྱོང་ཅི་ངུ་འབོད་ཅི་ད་རྒྱ་གཞུང་གི་ད་ལྟ་དེ་ལོ་གསར་དེ་དགོང་དྲོ་ལ་ཅི་འོ་ངུ་ཅི་སྐད་འབོད་སྐད་རྒྱབ་ཅི་དེ་འདྲ་བྱས། ཨ་ནི་ད་ ཕྱིན་ནས་ཁོ་རང་ཚོ་ཡར་མ་བྱས་སུ་རེ་ཡོང་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྲིང་མོ་གཉིས་ཀ་གི་ཡར་ཅིག་ཨ་ནི་ད་ཉག་ཆུ་ས་ཁུལ་དང་ལི་ཐང་ས་ཁུལ་ཡར་ཕང་ཡར་སྐད་ཆ་ཅིག་བཤད། ད་ཆ་ཚང་ཁོ་ད་མི་མང་མང་པོ་ཞིག་མར་ཡོང་འགྲོ་བྱས། ད་ཅི་ད་ལྟ་དབུ་ཐོག་ས་ཁུལ་དེ་ལ་ཨ་ནི་ཅི་དགོན་པ་གི་མདུན་ལ་ཅི་མི་མང་ཁྲི་མང་པོ་ཅིག་མར་ད་རྒྱ་ནག་མར་འགྲོ་འགྲོ་བྱས། ད་དེ་འདྲའི་གནས་ཚུལ་བྱུང་། ཨ་ནི་ཁོ་རང་ས་གནས་གཞུང་གི་ཨ་ནི་ཅི་ས་གནས་གཞུང་དང་ཨ་ནི་ད་མི་མང་དེ་ཚོ་ཡར་མར་གནས་ཚུལ་བྱུང་། དེའི་བར་དུ་ལ་གནས་ཚུལ་ཛ་དྲག་ཅིག་ལྷག་བྱས། ཨ་ནི་མི་མང་མང་པོ་ཅིག་མི་སྤྱི་བཏང་སྐྱབས་བཅོལ་གྱི་སྨན་ཁང་ནང་ལ་ཛ་དྲག་གི་ཉལ་དགོས་ཡ་གནས་ཚུལ་རེད། ཨ་ནི་མི་མང་མང་པོ་ཅིག་ལ་ཅིག་བརྡབ་སྐྱོན་ཅིག་བྱུང་ཡོད། ཨ་ནི་ཅིག་མེ་མདའ་ཤོར་བ་དང་ཨ་ནི་ཅིག་ད་ཅིག་དུག་རྫས་འདྲ་བོ་དེ་འདྲ་ཅིག་གཏོར་ཡ་འདྲ་བོ་དེ་འདྲ་མང་པོ་ཅིག་ཐོག་ནས་ཧང་སང་ག་དེ་འདྲའི་དཀའ་ངལ་ཅིག་འཕྲད་བྱེད་དུས། ད་ང་ཚོ་དེ་ད་ལྟ་ཨ་ནི་ཁོ་རང་དགོན་པ་ནང་ལོགས་ལ་བཞུགས་ཡོད་མཁན་བླ་མ་གིས་ཅིག་ཕེབས་འོང་ཅིག་ད་ཁྱོད་རང་ཚོ་འདི་འདྲ་མ་བྱེད། འདི་འདྲ་བྱས་ན་ང་ཚོ་བདེ་འཇགས་ལ་ཧང་སང་ག་གནོད་བྱེད་ཀྱི་འདུག་ཨ་ནི་ཁྱོད་རང་ཚོ་འདི་འདྲ་མ་བྱེད་ལ་འདི་འདྲ་སྐད་ཆ་བཤད་ཡོད་ད་བཤད། ད་ཁྱོད་རང་ཚོ་གལ་སྲིད་འདི་ཐོག་ལ་མ་འགྲོ་ན་ང་ཁྱོད་རང་ཚོ་ཆ་ལ་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡིན། ང་ཁོ་རང་ཨ་ནི་རང་སྲོག་བློས་བཏང་གི་ཡིན། ཆ་ལ་འགྲོ་གི་ཡིན་ལ་འོ་དེ་འདྲ་བཤད་ཀྱི། ད་མི་མང་ཚོ་གི་དེའི་ཐུགས་ལ་ཨ་ནི་ཏོག་ཙམ་ཨ་ནི་བདེ་འཇགས་འགྲོ་ཏོག་ཙམ་ཕན། ད་ཁོ་རང་ཚོ་ཨ་ནི་ད་ས་གནས་གཞུང་དང་ཨ་ནི་ཅིག་དགོན་པ་གི་བླ་མ་དང་ཨ་ནི་གྲྭ་བ་དེ་འདྲ་མང་པོ་ཅིག་ཕར་ཚུར་ཅིག་སྐད་ཆ་བཤད། ཨ་ནི་ད་རྒྱ་ནག་ཁོ་རང་ད་ས་གནས་གཞུང་གི་མང་པོ་སྐྱབས་རྗེ་བྱས། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ད་སྐུ་གདུང་ཐུག་ས་འགྲོ་ཆོག་ཡ། ཨ་ནི་སྐུ་གདུང་དེ་ང་ཚོ་ད་བོད་ནང་གི་ལུགས་སྲོལ་ནང་བཞིན་ད་སྐུ་གདུང་ཅིག་མེ་སྲེག་བཏང་ཆོག་ཡ་གི་ཁོ་རང་ཚོ་བཀའ་ཕེབས། ཨ་ནི་མི་ད་ཅིག་བླ་མ་དང་གྲྭ་བ་སྐྱབས་རྗེ་ཅིག་འདི་འདྲ་ཁྲིད་འདི་འདྲ་འགྲོ་རེད། ད་ཁྲིད་འདི་འདྲ་འགྲོ་ཡི་སྐབས་ལ་དེའི་སྐབས་ལ་ཨ་ནི་ཏ་རིག་13་གི་སྐབས་ལ་ད་ཅིག་སྐུ་ཞབས་བདེ་ལེགས་དེ་སྲིང་མོ་རེད། སྤུན་མཆེད་ཁག་ཅིག་རེད། ད་ལྟ་ཁྲིན་ཏུའུ་ལ་མང་པོ་བྱོས་ཟེར། ད་ཆ་ཚང་གི་ཞི་བའི་ཐོག་ནས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐུ་གདུང་མར་སྤྲད་རོགས་བྱེད་ལ་འོ་དེ་འདྲའི་འབོད་སྐུལ་ཞུས་བྱས། ད་ཁོ་རང་ཚོས་ད་ལྟ་དེ་མི་སྐྱབས་རྗེ་དེ་མར་ད་ཁོ་རང་ཁྲིན་ཏུའུ་མེད་ལ་མར་ཀུང་ལི་སྨི་ཁྲི་400་བྱས་ནས་སྟག་གྲོང་ཤང་ལ་འོ་དེ་ནས་མར་ཁྲིད་བྱས། འོ་དེ་ནས་མར་ཁྲིད་བྱས། ད་ལྟ་དེ་སྟག་གྲོང་ཤང་ཟེར་ཡ་དེ་སྐུ་ཞབས་བསྟན་འཛིན་བདེ་ལེགས་ཀྱི་སྐུ་དེ་ཡོད་ས་རེད། ད་ལྟ་བཙོན་ཁང་ཡོད་ས་དང་སྐུ་གདུང་ཡོད་ས་དེ། འོ་དེ་ནས་མར་ལ་ཁྲིད་བྱས། ཨ་ནི་ད་དེའི་རྗེས་ལ་མར་སྐུ་ཞབས་བདེ་ལེགས་ཀྱི་ད་སྤུན་མཆེད་དང་ཨ་ནི་མི་མང་པོ་ཞིག་འགྲོ། ཨ་ནི་སྟག་གྲོང་ལ་ཚེས་པ་14་ལ་ད་མི་མང་པོ་ཞེ་པོ་ཅིག་འཛོམས། མི་100་ལྷག་ཙམ་འཛོམས། ད་ཅི་ད་ལྟ་སྐུ་ཞབས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཅིག་སྐུ་གདུང་གི་ད་ཅིག་བཙོན་ཁང་ཡོད་ས་གི་འདི་ནས་ལ་ཅིག་མི་མགོ་100་ལྷག་ཙམ་གྱི་ཞི་བའི་ངོ་རྒོལ་ཅིག་འོ་དེ་འདི་འདྲ་ཞིག་བྱས། ད་ཁོ་རང་ཚོ་ཅིག་དེའི་ཐོག་ལ་མ་འགྲོ་ཅིག་སྐུ་ཞབས་བསྟན་འཛིན་བདེ་ལེགས་ལམ་སང་སྲིང་མོ་དང་འོ་བླ་མ་གཉིས་སྐད་བཏང་བྱས། ཨ་ནི་ཁྱོད་རང་ཚོ་དེའི་ཐོག་ལ་ད་རྒྱ་མི་ཅིག་མགོ་སྐོར་འགྲོ་བཏང་འགྲོ་བ་དང་ཅིག་སྐུ་གདུང་ཁྱོད་རང་མི་ཁ་ཤས་ལ་མཇལ་ཆོག་ལ་འགྲོ། ད་གནས་ཚུལ་མང་པོ་རུ་ཅིག་མགོ་སྐོར་ཅིག་ཨང་གི་ཅིག་ད་སྐད་ཆ་མང་པོ་ཞིག་བཤད་ཅིག་ད་དེའི་བར་དུ་ལ་ཨ་ནི་སྐུ་ཞབས་བསྟན་འཛིན་བདེ་ལེགས་ཀྱི་སྲིང་མོ་གཉིས་ཡར་ཁྲིད། ཨ་ནི་འོ་དེའི་སྐོར་ལ་ད་མི་མགོ་བཞི་ལྔ་ཅིག་ཁྲིད་སྐོར་ལ་ཨ་ནི་ད་སྐུ་ཞབས་བསྟན་འཛིན་བདེ་ལེགས་ཀྱི་སྲིང་མོ་ཆུང་བ་དེ་འོ་ཅིག་ཁོ་རང་དྲན་པ་བརྒྱལ་བ་དང་ཨ་ནི་ཅིག་ལོག་ཡ་འགྲོ། འོ་དེ་ནས་གནས་ཚུལ་ཅིག་ལྷག་ཡོང་རྒྱུ་ཟེར་ར་འོང་། ད་དེའི་དགོང་དག་ཚེས་པ་15་གི་དགོང་དག་ད་ཁོ་རང་ལི་ཐང་རྫོང་རེད། ཨ་ནི་ཉག་ཆུ་རྫོང་ད་སི་ཁྲོན་སིང་གི་ལས་སྣེ་ཨ་ནི་ཉེན་རྟོག་པ་མང་པོ་ཅིག་སླེབས་ནས་ད་རང་དབང་ཐོག་ནས་ང་ཚོ་འཇིགས་སྐུལ་ཐོག་ནས་ད་ཁྱོད་རང་ཚོས་ག་རེ་བྱེད་ཀྱི་ཡིན་ཟེར། ད་སྐུ་ཞབས་ཀྱི་སྐུ་གདུང་མཇལ་གྱི་ཡིན་ད་མཇལ་གྱི་མེད་ཟེར། གལ་སྲིད་མ་མཇལ་ཡིན་ན་ང་རང་ཚོ་ད་ལྟ་རང་ཡང་མེ་སྲེག་བཏང་གི་ཡིན་ཟེར། འོ་དེ་འདྲས་ཀྱི་ལབ་ནས་ད་ཅིག་མི་ཁ་ཤས་ཀྱིས་ད་མི་མང་ནང་ལ་མི་མགོ་32་ཙམ་ལ་ད་སྐུ་གདུང་གི་མཇལ་ཁ་ཞུ་བཅུག་གི་རེད། ཏ་རིག་15། དེ་ཞུ་བཅུག་གི་ཉིན་མོ་དེ་ཞུ་བཅུག་གི་དུས་ཚོད་དེ་ག་རེ་འཁེལ་འདུག་རེད། ཏ་རིག་15་གི་དགོང་དག་ཆུ་ཚོད་དང་པོ་གཉིས་པ་དེ་ལ། འོ་སྐུ་གདུང་མཇལ་སར་ཁྲིད། ཨ་ནི་མཇལ་སར་ཁྲིད་སྐོར་ལ་ད་ས་གནས་དེའི་གི་ཉེན་རྟོག་པ་མང་པོ་ཅིག་གིས་ད་ཅིག་མི་ཆ་ཚང་གི་གཟུགས་པོ་ལ་ཅིག་ག་ལ་འོ་ཁྲག་ཅིག་བཏང་འགྲོ་འོ་དེ་འདྲ་མང་པོ་ཅིག་ཁབ་སྐུད་པ་ཡང་ཅིག་ཁུར་མི་བཅུག་མཁན་འདི་འདྲ་ཅིག་ཁོ་རང་སྐུ་ཞབས་ཀྱི་སྐུ་གདུང་མདུན་ལ་མངགས་རེད། སྐུ་གདུང་གི་མདུན་ལ་མངགས་པ་དེ་སྐུ་གདུང་མདུན་ལ་ཨ་ནི་མི་དེ་ཚོ་ཁོ་རང་ཨ་ནི་དུས་ཚོད་ཐུང་ཐུང་ཅིག་ཨང་གི་འོ་དེ་འདྲའི་སྐུ་ཞབས་ཀྱི་ཨ་ནི་སྐུ་གདུང་མཇལ་ཆོག་རེད། སྐུ་གདུང་མཇལ་ཡི་སྐབས་ལ་ག་རེ་ཆགས་ཡོད་རེད། ད་ང་ཚོ་ད་ལྟ་སྤུན་མཆེད་དང་མང་པོ་ཅིག་གིས་ག་རེ་རོ། སྐུ་ཞབས་ཀྱི་སྐུ་གདུང་གི་སེན་མོ་དཀྱིལ་ལ་ནག་པོ་ཆགས་ཡོད་བ། ཨ་ནི་ཞལ་ལ་ཨ་ནི་ནག་པོ་ཆགས་ཡོད་བ། ཁོ་དེ་འདྲའི་རྒྱུ་མཚན་གཅིག་ང་ཚོས་རྟོགས་ཐུབ་པ་རེད། ད་དེ་ཆ་ཚང་གི་མཁྱེན་གསལ་རེད། འོ་ཆ་ཚང་གི་ཧ་གོ་བསྡད་པ་རེད། གཅིག་ནི་དེ་རེད། གཉིས་ནི་དགོང་དག་ཁོ་རང་ཚོས་ད་ག་རེ་མ་བཏང་ཅིག་ཞོགས་ཀས་ད་ག་རེ་ཅིག་ཆུ་ཚོད་7་པ་ཅིག་ཐོག་ལ་ཨ་ནི་ཁོ་རང་བསྡད་བྱས་རེད། ཨ་ནི་ཕྱི་ལོགས་ཀྱི་རྒྱ་མི་གིས་མེ་སྲེག་བཏང་རེད། ད་མཚན་ལས་ཀ་ཅིག་ཞོགས་ཀས་ཡིན་ན་ང་ཚོ་མེད་པ་བྱས་རེད། ད་འོ་དེ་ཆ་ཚང་གི་མཁྱེན་གསལ་རེད། གཅིག་ནི་དེ་རེད། འོ་གཅིག་ནི་ད་འོ་ད་ཏ་རིག་16་གི་ཞོགས་ཀས་ད་སྐུ་ཞབས་བསྟན་འཛིན་བདེ་ལེགས་ཀྱི་ད་སྐུ་ཕུང་ཨ་ནི་མེ་སྲེག་བཏང་རེད། ད་མེ་སྲེག་བཏང་ཡི་སྐོར་ལ་ཨ་ནི་མི་བཞི་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་མདུན་ལ་བསྡད་བཅུག་རེད། ཨ་ནི་ཁྱོད་རང་ཚོ་ཨ་ནི་སྐུ་གདུང་ཡར་སྲེག་ཚར་ལ་སྐུ་གདུང་གི་ཐལ་བ་སྤྲད་ཀྱི་ཡིན་ལ་འདི་དེ་འདྲ་བཤད་པ་རེད། རྗེས་ལ་ད་ཁོ་རང་སྐུ་གདུང་གི་ཐལ་བ་སྤྲད་ཡ་ད་པ་བཞག་བཞག་ཁོ་རང་དེ་རྗེས་ལ་གནས་ཚུལ་མང་པོ་ཞིག་བྱུང་ཡོད་ས་རེད། ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྲིང་མོ་ཆུང་བ་ཟིན་ཡ་འདྲ་བོ་དང་། འོ་ཁོ་རང་གི་བུ་མོ་ཨ་ནི་ཉི་མ་ལྷ་མོ་ལབ་ཡ་ཅིག་ཁོ་ཚོ་ཟིན་ཡ་འདྲ་བོ་དང་། ད་ལྟ་གནས་ཚུལ་མང་པོ་ཞིག་ལྷག་བསྡད་ས་རེད། ད་རེས་ཀྱི་ཁོ་རང་འདི་འདྲས་ཞིག་ལྷག་བསྡད་ས་རེད། དེ་འདྲས་གཅིག་ཆགས་བསྡད་པ་རེད་ད། ཨ་ནི་ད་ག་རེ་ལབ་ན་རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་པོ་ཟིན་ཡི་སྐབས་ལ། 2002་ཕྱི་ཟླ་4་པ་གི་ཏ་རིག་7་ལ་ཟིན་རེད། ཟིན་གྱི་ཉིན་མོ་དེ་དུས་ཚོད་ག་རེ་འཁེལ་བསྡད་ཤག་གཟའ་ཉི་མ་འཁེལ་བསྡད་ཡོད་རེད། སྐུ་ཞབས་བཀྲོངས་ཡི་དུས་ཚོད་དེ་གཟའ་ཉི་མ་འཁེལ་བསྡད་ཡོད་རེད། དེ་ཡང་མ་ཚད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཕྱག་ལ་2002་ཀྱི་ལོ་ལ་ མ་ཉེས་ཁ་གཡོག་བྱས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་བློ་བཟང་དོན་གྲུབ་གཉིས་ཟིན་ཡོད་རེད། བློ་བཟང་དོན་གྲུབ་དེའི་རྗེས་ལ། ཁོ་རང་ཨ་ནི་2002་ཀྱི་སྤྱི་ཟླ་12་ཀྱི་ཏ་རིག་2་ལ་ཁྲིམས་ཐག་བཅད་ནས་ཟླ་བ་2་ལ་སྲོག་ཐོག་ཐོག་ལ་ཁྲིམས་ཐག་བཅད་རེད། ད་2003་སྤྱི་ཟླ་དང་པོ་གི་ཚེས་26་ལ་ཁྲིམས་ཐག་བཅད་རེད། ཁྲིམས་ཐག་བཅད་ད་དམར་གསོད་བཏང་རེད། དེ་དམར་གསོད་བཏང་གི་ཉིན་མོ་དེ་ག་རེ་འཁེལ་བསྡད་ཤག་ད་ག་རེ་གཟའ་ཉི་མ་འཁེལ་བསྡད་རེད། ད་དེ་ཆ་ཚང་གི་བསམ་བློ་ཞིག་བཏང་ད། སྐུ་ཞབས་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་བཀྲོངས་ཀྱི་ཉིན་མོ་དེ་གཟའ་ཉི་མ་འཁེལ་བསྡད་ཡོད་རེད། བློ་བཟང་དོན་གྲུབ་བཀྲོངས་ཀྱི་ཉིན་མོ་དེ་གཟའ་ཉི་མ་འཁེལ་བསྡད་ཡོད་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཟིན་ཡག་གི་དུས་ཚོད་དེ་གཟའ་ཉི་མ་འཁེལ་བསྡད་ཡོད་རེད། འོ་དེ་གཅིག་ཆགས་བསྡད་ཡོད་རེད། ད་ག་རེ་རེད། སྤྱིར་བཏང་ང་ཚོ་དངོས་ཡོད་གནས་ཚུལ་རེ་ཞིག་ལྟ་ཡིན་ན། སྤྱིར་བཏང་ང་ཚོ་འཛམ་བུ་གླིང་ས་ཆ་ག་ས་ག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཡི་གྱ་སྟོན་ལ་ང་ཚོ་དགའ་དགའ་སྤྲོ་སྤྲོ་ངང་ནས་འཛམ་བུ་གླིང་ག་འདྲ་འདྲ་བྱེད་དགོས་རེད། ང་ཚོ་དངོས་ཡོད་གནས་ཚུལ་རེད། དེའི་ཐོག་ལ་ང་ཚོ་ལ་ཁོ་ཚོ་གི་ག་རེ་བྱེད་རེད། དེ་ནས་གནས་ཚུལ་སྐྱོ་བོ་ལྷག་པ་རྒྱུ་མཚན་ག་རེ་བྱེད་རེད། དེ་ང་ཚོ་ཧ་གོ་དགོས་བྱེད་དགོས་རེད། ང་ཚོ་དེ་ནས་ཡིད་སྐྱོ་དགོས་གནས་ཚུལ་གྱི་སེམས་པ་དགའ་དགོས་ཐོག་ལ་ཡིད་སྐྱོ་དགོས་བྱེད་དགོས་རྒྱུ་མཚན་ག་རེ་རེད། དེ་གཅིག་ཧ་གོ་དགོས་རེད། གཉིས་ནི། ད་ང་རྒྱུ་མཚན་ཁ་ཤས་ཤིག་ང་ཡང་རྒྱ་ནག་གཞུང་ལ་དྲི་བ་བཏང་ལ་འོ་དེ་འདྲ་བྱས་ཡོད། ག་རེ་ལབ་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་གདུང་འདི་ནང་མི་ལ་མི་སྤྲད་དགོས་ཡི་ནང་མི་དང་། མི་མང་ལ་མི་སྤྲད་དགོས་ཡི་རྒྱུ་མཚན་ག་རེ་རེད། གཅིག་གཉིས་ནི། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་གདུང་ལ། ཁོ་རང་ཁ་ལོ་ལག་པ་གི་མཛུབ་གུ་གཅིག་ལ་ཨ་ནི་ནག་པོ་ཆགས་དགོས་རྒྱུ་མཚན་གཅིག་ནག་པོ་ཆགས་དགོས་དང་ཨ་ནི་ཞལ་ལ་ཨ་ནི་ནག་པོ་ཆགས་དགོས་རྒྱུ་མཚན་གཉིས་ག་རེ་རེད། གཉིས་བྱས། གསུམ་ནི། མཚན་ལས་ཀ་ཅིག་ཞོགས་ཀས་མེད་པ་བྱེད་དགོས་རྒྱུ་མཚན་ག་རེ་རེད། ཨོ་གསུམ། ཨོ་དེའི་ཐོག་ལ། མ་འོངས་པ་ལ་ག་ལ་དེའི་ཐོག་ལ་འདི་གནང་རོགས་བྱེད་ལབ་ཡོད། ཁྱོད་ལ་གསལ་བཤད་གནང་རོགས་བྱེད་ལབ་འབོད་སྐུལ་གཅིག་ཞུ་གི་ཡོད། ཨོ་གཉིས་ནས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ད་ལྟ་གྲོངས་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ག་རེ་ཡིན་མིན་ཡང་ང་ཚོ་ནང་མི་དང་ཅི་ཚང་མ་གིས་ག་རེ་བྱེད་ཀྱི་ཡོད། ག་རེ་ངོས་ལེན་བྱེད་ཀྱི་ཡོད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྒྱ་ནག་གཞུང་གིས་བཀྲོངས་པ་ང་ཚོ་100%ངོས་ལེན་བྱེད་ཀྱི་ཡོད། བཀྲོངས་པ་རེད་ལབ་ནས་100%ངོས་ལེན་བྱེད་ཀྱི་ཡོད། ང་ཚོ་ནང་མི་དང་ཉེ་འབྲེལ། འོ་ཡ་ཨ་ནི། ཅིག་ཁོ་རང་འོག་ལ་འབྲེལ་ཡོད་ག་རེ་སློབ་མ་སུ་འདྲ་བོ་ཅིག་ནི་ང་ཚོ་100%ཨ་ནི་རྒྱ་ནག་གིས་བཀྲོངས་པ་ཅིག་ཁས་ལེན་བྱེད་ཀྱི་ཡོད་མི་སྲིད། ད་ག་ཞིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཨ་ནི་བཙོན་ཁང་ནང་ལ་དགོངས་པ་རྩ་བ་ཉིད་ནས་གྲོངས་ཀྱི་མ་རེད། ཁྱོད་རང་ཚོ་གི་མཁྱེན་གསལ་རེད། དེ་ངས་100%ཁས་ལེན་བྱེད་ཀྱི་ཡོད་ལབ་ཅིག་བཤད་ཡ་ཡིན། ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནད་དོན་དེ་རྫོགས་ཡོད་མ་རེད། ང་ཚོ་རྗེས་ལ་མ་འོངས་པ་ན་ང་ཚོ་དེའི་ཐོག་ལ་འགྲོ་ཡ་ཡོད། ད་ལྟ་སྐད་ཆ་ཡོད། འོ་གཉིས་ནི། དེ་ཡིན། ད་མདོར་བསྡུ་ན་ད་ཅིའི་སྐད་ཆ་མང་པོ་ཅིག་བཤད་མ་ཤེས་མི་འདུག་ད་ང་ཚོ་དོན་དག་གཙོ་བོ་དེ་རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཟིན་ནས་ད་ལོ་13་ལྷག་ལོ་13་དང་ཅིག་ཟླ་བ་3་དང་ཉི་མ་15་རིང་ནས་འགྲོ་བ་རེད། དེའི་ནང་ལ་རྒྱ་མི་གིས་ག་རེ་བྱས་པ་རེད། མ་ཉེས་ཁ་གཡོག་སྐུ་གཡོག་གི་ཨ་ནི་བཙོན་འོག་ལ་དུས་ཚོད་ག་ཚོད་མྱོང་བ་རེད། ག་ཚོད་བྱས་ཡོད་མེད་ད་ང་ཚོ་མང་ཆེ་མཁྱེན་གསལ་རེད། ལགས་སོ། དེ་ལ་ད། རྗེས་ལ་ག་རེ་ཆགས་པ་ལ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྒྱ་ནག་གཞུང་གིས་བཀྲོངས་པ་དེ་ང་ཚོ་ཆ་ཚང་གི་ནང་མི་ཉེ་འབྲེལ་ཆ་ཚང་གི་ང་ཚོ་འོ་དེའི་ཐོག་ལ་ཁས་ལེན་བྱེད་ཀྱི་ཡིན། ང་ཚོ་དེའི་ཐོག་ལ་འོ་ཁོ་རང་ཚོ་བཀྲོངས་པ་རེད་ལ་ང་ཚོ་ད་ག་རེ་དེའི་ཐོག་ལ་འགྲོ་བ་ཡིན་ཟེར་ནས་ང་ཚོ་ཆ་ཚང་གི་འབོད་སྐུལ་ཞུ་གི་ཡོད། ད་དེའི་ཐོག་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྒྱ་ནག་གཞུང་གིས་བཀྲོངས་རེད། དེའི་ཐོག་ལ་ད་འཛམ་བུ་གླིང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཆ་ཚང་གི་དེའི་ཐོག་ལ་རྒྱབ་སྐྱོར་ཅིག་བྱས་ནས་ག་རེ་བྱེད་དགོས་ཀྱི་འདུག་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ད་ལྟ་གྲོངས་ཚར་བ་རེད། གནས་སྟངས་ད་དེ་རྒྱུད་ལ་ག་རེ་ལྷག་པ་རེད། ག་རེ་བྱེད་དགོས་ཀྱི་ཡོད། བདེན་པའི་མཐའ་ག་རེ་སེལ་དགོས་ཀྱི་ཡོད། འགྲོ་བ་མིའི་ཐོབ་ཐང་ཡིན་ན་ད་ག་རེ་རེད། ང་ཚོ་བོད་ལ་འགྲོ་བ་མིའི་ཐོབ་ཐང་འདུག་དང་མི་འདུག་གལ་སྲིད་མ་འདུག་ཡིན་ན་དེའི་ཐོག་ལ་ང་ཚོ་ཁོ་རང་ཚོ་གཉིད་ཁུག་ཡོད་ཀྱི་མ་རེད། ང་ཚོ་དེའི་ཐོག་ལ་འགྲོ་རོགས་བྱེད་ལ་ངས་འབོད་སྐུལ་ཞུ་གི་ཡོད། ད་ག་རེ་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ན་ད་ག་རེ་རེད། ང་ཚོ་ད་ལྟ་བོད་ནང་ལོགས་ལ་གནས་ཚུལ་ཛ་དྲག་ལྷག་དང་ལྷག་བཞིན་པ་རེད། དེའི་ཐོག་ལ་ཆ་ཚང་གི་རྒྱབ་སྐྱོར་བྱེད་རོགས་བྱེད་ལ་ངས་འབོད་སྐུལ་ཞུ། མི་མང་སོ་སོ་མི་རེ་རེ་ངོས་ནས་འགན་རེ་རེ་འཁུར་ནས་ང་ཚོ་མ་འོངས་པ་ལ་ག་རེ་རེ་ཀྱི་གནས་སྟངས་ལྷག་བསྡད་ཡོད་མེད་དེའི་ཐོག་ལ་རྒྱབ་སྐྱོར་བྱེད་དགོས། འགན་འཁུར་དགོས། འོ་དེ་འདྲ་ཅིག་བྱེད་རོགས་བྱེད་ལ་ངས་ཆ་ཚང་ལ་འབོད་སྐུལ་ཞུ་གི་ཡོད། ད་ལྟ་ང་ཚོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་སྟངས་དེ་ལྷག་བསྡད་ཡོད། དེའི་ཐོག་ལ་ཆ་ཚང་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆ་ཚང་གི་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་མཉམ་འབྲེལ་རྒྱལ་སྤྱི་ལ་ཡ་ང་ཚོ་སྡིངས་ཆ་ལ་བཞག་ཐུབ་ཡ་ཅིག་ཆ་ཚང་གི་རོགས་པ་བྱེད་རོགས་བྱེད་ལ་ངས་འབོད་སྐུལ་ཞུ་གི་ཡོད། གཙོ་བོ་ད་ལྟ་དེ་སླེབས་བསྡད་མཁན་རེད། འོ་ཆ་ཚང་གི་དེའི་ཐོག་ལ་ང་ད་མ་འོངས་པ་ལ་ང་འོ་དེའི་ཐོག་ལ་ཡ་བདེ་འཇགས་ཀྱི་ལ་བཞག་ཐུབ་ཡ་གི་ང་འོ་རོགས་པ་བྱེད་རོགས་བྱེད་ལ་ནི་ཆ་ཚང་ལ་འོ་དེའི་ཐོག་ལ་ནི་འབོད་སྐུལ་ཞུ་གི་ཡིན། ཨ་ནི་ཚང་མ་ལ་ད་དེ་འདྲ་རེད། དེའི་རྗེས་ལ་ཨ་ནི་ཆབ་སྲིད་བཙོན་པ་རྒན་འཇིགས་མེད་རྒྱ་མཚོ་ལགས་ནས་ཨ་ནི་གསུང་བཤད་གནང་ཡ་ཡིན། ད་སྤྱིར་བཏང་གི་འདི་དེ་རིང་འདི་ཕེབས་བསྡད་ནས་རི་ཀོན་དགོན་པའི་མཁན་རིན་པོ་ཆེ་གཙོས་པའི་སྐྱབས་གནས་དགེ་འདུན་པའི་རྣམ་པ་དང་། ནས་ད་ས་གནས་མི་མང་གི་ཚོགས་གཙོ། དེ་ནས་གཞོན་ནུའི་ཚོགས་གཙོ། ད་ཚོགས་པ་སོ་སོ་གི་ཚོགས་གཙོ། དེ་ནས་སྤྱི་འཐུས་རྣམ་པ་དང་ད་སྤྱི་འཐུས་ལས་བྱེད་རྣམ་པ་ཚང་མ་ལ་འདིར་ཕེབས་འདུག་ཐུགས་རྗེ་ཆེ་ཞུ་གི་ཡོད། ད་མི་སེར་ང་འདྲ་མཚོན་ན་ད་ལྟ་ཐང་ན་ཁོང་གི་སྐུ་ཚབ་དང་ཚོགས་གཙོ་རྣམ་པ་ཚང་མ་ལ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་གསུང་ད་གནས་སྟངས་ཀྱི་སྐོར་གྲོངས་རྐྱེན་ཚང་མ་ལ་གསལ་བཤད་ རྒྱ་ཞིང་རྒྱས་པ་ས་གནང་སོང་། དེ་མ་གཏོགས་དམིགས་བསལ་གྱི་ང་དེའི་སྟེང་ལ་ཅིག་གསལ་པོ་ཁེ་པོ་ཞུ་ཡ་ར་མི་འདུག་ད་ཅི་ཚང་མ་ཞུས་ཚར་རེད། དེ་འདྲ་ཞིག་རེད། ད་ང་ཚོ་གནས་སྐབས་འདི་འདྲ་ཞིག་གི་གནས་སྐབས་འདི་འདྲ་ཞིག་གི་ད་ང་ཚོ་དཀའ་ཁག་འདི་འདྲ་ཞིག་བརྒྱུད་ནས། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྐུ་སྲོག་བློས་བཏང་བྱས་རེད། ད་ཐོག་དང་པོ་ཡིན་ན་ཁོང་མ་ཉེས་ཁ་གཡོགས་བྱས་ནས་རྒྱ་མིས་བོད་ཀྱི་དགེ་འདུན་པ་ཟེར། ཆོས་ལུགས་པ་ཟེར། དེའི་ནང་གི་ཆོས་ལུགས་ཀྱི་ལས་རིགས་བཏང་ནས་ན། གར་སྟེགས་བཏང་ནས་ན་བླ་མ། ཨོ་དེ་འདྲ་ཞིག་ལ་ཅིག་ད་འགན་རྫས་བཞག་ཡ་དང་འབེན་བཞག་ཡ་དེ་འདྲའི་ཉེས་འཛུགས་ཤིག་བྱས་ནས། མཇུག་མཐར་ད་བཙོན་ཁང་ནང་ནས་སྐུ་གྲོངས་པ་དེ་ང་ཚོས་ད་ག་དུས་ཡིན་ན་རྒྱ་མིས་གྲོངས་པ་དེ་དམིགས་བསལ་ང་ཚོས་བཞག་དགོས་ཡ་མི་འདུག་བསམ་གི་འདུག་དངོས་གནས་ད་གྲོངས་པ་རེད་པ། ད་རྒྱ་མིས་གྲོངས་པ་རེད། ད་དུག་དྲངས་ནས་ཡིན་ན་ཆོག་གི། བརྡུངས་ནས་ཡིན་ན་ཆོག་གི། ད་རྒྱ་མིའི་བཙོན་ཁང་ནང་ནས་ཐབས་སྐྱིད་པོ་བདེ་མོ་ཟིག་གྲོངས་ས་འགྲོ་བ་མ་རེད། ད་རྒྱ་མིས་དམར་གསོད་བཏང་བ་མིན་ན་དམིགས་བསལ་རྩ་འཛུགས་ཀྱི་ས་ཞིག་ལ་འགྲོ་ཡོད་མ་རེད། ད་དེ་ང་ཚོ་རྩ་ཆུ་ཡ་འགྲོ་ཡོད་མ་རེད། ད་རྒྱ་མིས་གང་ལྟར་རྒྱ་མིས་དམར་གསོད་བཏང་བ་རེད། དེ་ང་ཚོ་བོད་མི་ཞིག་རྣམས་དུ་ཡོང་གི། ཁོང་གི་ད་ཅིག་དམར་གསོད་མ་བྱས་ཟེར་ཁོང་ཚོ་བཤད། ད་རྒྱ་མི་ཡིན་ན་མིའི་སྐད་ཆ་བཤད་གི་མ་རེད། དེ་ཡིན་ན་ད་ཁོང་ཚོས་དེ་འདྲའི་ལབ་ན་ཐང་མ་གཏོགས་ཟེར། ད་དམིགས་བསལ་བྱེད་ཡ་ཅིག་ཡོད་མ་རེད། བཤད་ཡ་ཅིག་ཡོད་མ་རེད། དེ་འདྲ་ཞིག་རེད། དེ་ནི་ད་ཅིག་དམ་པ་ཁོང་གི་ད་ང་དུས་ཚོད་ད་ཅིག་ཆེན་པོ་ཟིག་མི་འདུག་བསམ་གི་འདུག་དེས་ན་ད་དམ་པ་ཁོང་གི་ཐུགས་དགོངས་ཡོངས་སུ་རྫོགས་པའི་ཕྱིར་དུ། བོད་ཁ་བ་གངས་ཅན་པའི་བདེན་དོན་མ་གསལ་གྱི་བར་དུ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་མཛད་པ་རྣམ་ཐར་ཚང་མ་ད་ང་ཚོས་བརྗེད་མི་ཉན་པ་དང་། ད་ཤེས་ཀྱི་ན་ལྷག་ཡོད་པས། ད་ནང་མི་ཟེར་ཡ་མ་རེད། ང་ཚོ་ཚང་མ་གི་བོད་མི་ཞིག་རྣམས་དུ་ཡོང་དགོས། རྡོག་རྩ་ཆིག་སྒྲིལ། ད་ཁོང་གི་སྐུ་སྲོག་བློས་བཏང་བྱས་ཡོད་ན། ང་ཚོ་དེ་ཡང་ཅིག་ཚོར་བ་ཟིག་གི་ཡོད་པའི་སྒོ་ནས་འདི་ཡོང་ད་ནི་ང་ཚོ་ཅིག་ཚོར་ཤུགས་ཟིག་གི་སྟེང་ནས་སྐད་འབོད་ཅིག་རྒྱག་པ་མ་ཡིན་པར། ག་དུས་ཡིན་ན་བོད་རྩ་དོན་གྱི་སྟེང་ལ་ཤུགས་རྒྱག་ཡ། བདེན་པའི་འཐབ་རྩོད་བྱེད་ཡ། གཙོ་བོ་དེ་ང་ཚོ་དེ་བྱེད་དགོས་དེ་གལ་ཆེན་པོ་བསམ་གི་འདུག་དམ་པ་ཁོང་གི་ཐུགས་དགོངས་རྫོགས་དགོས། ཐུགས་དགོངས་རྫོགས་པའི་ཆེད། དེ་ནས་ད་དགའ་སྐྱིད་སྟོན་དོན་ནས་ཁམས་ནང་ཆེན་ནས་གྲྭ་བསོད་ནམས་སྟོབས་རྒྱལ་ཁོང་གི་ཡིན་ན། ད་དེ་སྐུ་ལུས་མེར་སྲེག་བཏང་བ་རེད། ལུས་སྲོག་ལོངས་སྤྱོད་དང་བཅས་པ་ཡོངས་སུ་བཏང་ནས་བོད་གངས་ཅན་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཁོང་གི་ཞལ་ཆེམས་ཡང་ང་ཚོས་ད་ལག་ཐོན་དུ་ཡོད་པ་དེ་འདྲ་ཞིག་རེད། ད་ཁོང་ཚོའི་ངོས་ནས་ན་འདི་འདྲའི་གི་བློས་གཏོང་ཆེན་པོ་འདི་བྱས་ཡོད་པ་ཡིན་ན། ད་ང་ཚོས་དེ་མི་བརྗེད་པ་དང་། ང་ཚོའི་རྩ་དོན་འདི་རྒྱུན་འཁྱོངས་བྱེད་དགོས་པ་དང་། ང་ཚོའི་ཆིག་སྒྲིལ་གྱི་ནུས་པ་དང་འཐོར་ཞིག་ལ་མི་འགྱུར་རྒྱུ་དེ་དངོས་གནས་དྲང་གནས་གལ་ཆེན་པོ་བསམ་གི་བསྡད་ཡོད། དེ་ད་དམ་པ་སོ་སོའི་དཔའ་བོ་དཔའ་མོ་ད་100་ལྷག་ཟིག་གི་རང་ལུས་མེར་སྲེག་བཏང་བ་རེད། དེ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡིད་སྐྱོ་བའི་གནས་ནས་འདི་འདྲ་ཞིག་གི་ད་ནང་མི་དང་མ་འཕྲད། བོད་ལྷ་སྡེ་མི་སྡེ་དང་མ་འཕྲད། ང་ཚོ་ད་གཞིས་བྱེས་མཉམ་འཛོམས་མ་ཡོང་བ་འདི་འདྲ་གི་ཡིད་སྐྱོ་བའི་གནས་སྟངས་ང་ཚོ་དེ་རིང་འདི་ནས་འཚོགས་དགོས་པ་དེ་རེད། དེ་ཚང་མ་གི་སྟེང་ནས་ད་བསྐྱར་ཞིབ་དང་འོ་ཞིབ་བྱེད་དགོས་པ་མི་འདུག་ད་ཚང་མ་གི་རྣམ་པ་ཚང་མ་དེ་རིང་འདི་དངོས་གནས་དྲང་གནས་མང་ང་ཕོན་ཆེན་པོ་ཕེབས་འདུག་ང་རང་གི་ངོས་ནས་ན་ཐུགས་རྗེ་ཆེ་ཞུ་གི་ཡོད། དེས་ན་མ་འོངས་པ་ཡིན་ན་ང་ཚོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་དང་། དེ་ནས་གྲྭ་བསོད་ནམས་སྟོབས་རྒྱལ་ད་ད་ཐེངས་ཡིན་ན་གནས་སྟངས་བྱུང་རྒྱུ་དེ་གཉིས་ཆ་རེད། དེས་ན་རྣམ་པ་ད་ཚང་མ་གི་ཐུགས་དགོངས་ཡོངས་སུ་རྫོགས་པའི་ཆེད་དུ། བོད་བདེན་མཐའ་གསལ་བའི་ཆེད། ང་ཚོ་ཚང་མ་གི་རྡོག་རྩ་ཆིག་སྒྲིལ་བྱས་ནས་ང་ཚོ་བོད་པའི་བདེན་མཐའ་རྩོད་རྒྱུ་ད་ལྟ་དངོས་གནས་དྲང་གནས་གལ་ཆེན་པོར་བསམ་གི་འདུག་ཡོད། ད་དེ་མ་གཏོགས་ད་དམིགས་བསལ་གི་དུས་ཚོད་འདྲ་ཡོད་ས་མ་རེད། དེ་འདྲ་ཞིག་གི་མ་གཏོགས་དམིགས་བསལ་གི་མང་བོ་ཟིག་བཤད་ཡ་ར་མེད། ཨོ་ད་མཇུག་སྡོམ་ད་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ན་ད་བོད་གངས་ཅན་གི་ཆེད་དུ། ད་དངོས་གནས་ན་ཅིག་ད་བཙོན་ཁང་ནང་ལ་ཐེངས་དང་པོ་འགྲོ་དུས་ན་ད་གཟི་བརྗིད་ཀྱི་སྒང་ནས་སོང་བ་རེད། ད་ད་ཐེངས་གཟི་བརྗིད་ཀྱི་སྒོ་ནས་ཁོང་གྲོངས་པ་རེད། དངོས་གནས་བཤད་ན་ད་སོང་ཁོང་གཟི་བརྗིད་ཀྱི་སྒོ་ནས་གྲོངས་པ་རེད། ད་དེ་ཡིན་ན་ད་ཐེངས་མཇུག་དེ་འདྲ་ཞིག་བཏང་ནས་ད་ང་ཚོས་མཇུག་སྡོམ་རྒྱག་དགོས་ཐུག་སོང་བ་རེད། ད་དེ་འདྲ་ཡིན་ན་ད་རྣམ་པ་ཚང་མ་ལ་ད་མང་ཟིག་བཤད་ཡ་མེད། ད་ང་ཚོ་དམ་པ་དེ་ཚོ་ད་ཐུགས་ཀྱི་མ་བརྗེད་ཀྱི་འོ་ད་གལ་ཆེན་པོ་བསམ་གི་ཡོད། དེ་ལྟ་མ་གཏོགས་ད་དམིགས་བསལ་བྱ་མི་རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་བ་ཡིན། བོད་རྒྱལ་ལོ། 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 ལགས་སོ། རྒན་འཇིགས་མེད་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་རྒྱ་ནག་གཞུང་ཚབ་ལ་འབུལ་རྒྱུ་གི་ཡིག་ཆ་སྒྲོག་སྦྱང་གནང་རྒྱུ་དང་། དེ་རྗེས་ལ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ཚོགས་གཙོ་དང་། ཚོགས་གཞོན། ཨ་ནི་གཞོན་ལྷན་ཚོགས་ཚོགས་གཙོ་བཅས་ནས་རྒྱ་ནག་གཞུང་ཚབ་ལ་ཡིག་ཆ་དེ་ཡར་འབུལ་རྒྱུ་ཡིན། དེ་སྐབས་ལ་ང་ཚོ་ཨ་ནི་སྐད་འབོད་གནང་ཡ་ཡིན་ཞུ་ཡ་ཡིན། Regarding the Tibetan political prisoner and highly respected Buddhist leader Tenzin Delek Rinpoche, who has died while in custody in a Chinese prison. Mao Jingqiu. It is with grave concern that we write with regard to the death of highly respected Tibetan leader Tenzin Delek Rinpoche on 12th of July 2015. Tenzin Delek was held in Chinese custody for over 13 years for a crime he did not commit. He was charged with causing explosions and inciting separatism, charges for which no evidence was ever provided and against which he maintained his innocence. His family applied for his release on medical parole in 2014, knowing that he was gravely unwell. However, the Chinese authorities never responded to this application, despite his eligibility. Tenzin Delek's untimely death throws a spotlight on the torture and horrific conditions that Tibetan political prisoners face when detained by Chinese authorities. China cannot continue to sweep abuses under the carpet, and the international community cannot allow this to happen without holding the perpetrators to account. We urge China to immediately demand an inquiry into the circumstances of Tenzin Delek Rinpoche's death. He was a political prisoner at the top of the priority listing for a number of countries, and China must officially acknowledge his passing and investigate the causes. Furthermore, several Tibetans were wounded on Monday, 13th of July, after troops opened fire on Tibetans calling for his body to be returned in his home area of Nyachuka in Kham. Communications from the Tibetan areas of Lithang and Nyachuka have been blocked by the authorities, with internet connection shut down. There is now serious concern for the safety of Tibetans seeking to express their grief at Tenzin Delek Rinpoche's death. Therefore, we demand that no Tibetan grieving should be harmed. On the Wednesdays, two letters from his sisters were written and submitted, after which authorities permitted family members and monks to see the body before cremating it in prison on the next morning against the family's wishes. The letters noted that despite promises to do so, no death certificate was given to the family. The letters requested that the authorities specify the legal justification for failing to return his body to the family. It requested that the authorities provide the legal justification for prison staff being permitted to cremate his body. And it proposed that the family would not press for an investigation into the cause of death. Furthermore, the letters asked why they were not notified immediately of Tenzin Delek Rinpoche's death, even though authorities knew their whereabouts in Chengdu at the time. We wish to conclude by reiterating our strong condemnation at the passing of Tenzin Delek Rinpoche and convey to our concern that he was sentenced in secrecy for a crime he did not commit, and that China failed to respond to the application for medical parole. Regards, Nyingbu, as a Tibetan community in Switzerland and Liechtenstein and Tibetan youth. China! Who killed Tenzin Delek Rinpoche? Chinese government! Chinese government! Shame, shame! Chinese government! Stop killing! Chinese! All human rights! Please! Long live! Stop killing! Please, please! Please, please! Shame on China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 ! Who killed Tenzin Delek Rinpoche? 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 China! Shame on China! Shame on China! Shame on China! No human rights! No human rights! Long live! Long live! Tibet! Stop torturing in Tibet! No human rights in Tibet! No human rights in Tibet! ཐུགས་རྗེ་ཆེ་གནང་། དེ་རྗེས་ལ། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་ལྟ་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་གདུང་འཚོབ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་སྐྱེད། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣལ་འབྱོར་བྱ་བ་འཕེལ་བར་མཛོད། མི་བཟད་ནད་ངན་དྲག་པོས་ཡོངས་ནོན་པའི། དཔག་མེད་སྡུག་བསྔལ་མནར་བའི་ཉམ་ཐག་འགྲོ། སོས་ཀ་ནད་མཚོན་མུ་གེས་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་ཞིང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་གཙེས་ནས། སྙིང་ཀུན་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆད་པའི་ཐུགས་རྗེའི་སྟོབས་དཔུང་། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་སྤོང་བགྱིད་པའི་སྙིང་རྗེའི་ཡུལ། མི་བཟད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་དགའ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་བོད། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་ཚལ་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་འབྱོར། བསྟན་དང་བསྟན་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་ལྡན། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་བཞིན། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་རྟེན་འབྲེལ་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་སྟོབས་དང་བདེན་ཚིག་ཏུ། ལས་འབྲས་བསླུ་མེད་བདེན་རྒྱུད་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཕགས་མ་སྲས་བཅས་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ལ་དེ་གསལ་བསྒྲགས་ཅིག་ཞུ་ཡ་ཡོད། ཨ་ནི་སང་ཉིན་རིན་པོ་ཆེ་མཆོག་གི་བདུན་ཚིགས་དང་པོ་དེ་འཁེལ་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་རི་ཀོན་ཆོས་འཁོར་དགོན་ལ་ད་ལྟ་སུད་སི་ལས་དོན་སྤྱི་དོན་གྱི་ངོས་ནས་གོ་སྒྲིག་ཞུས་གནང་རོགས། ཆུ་ཚོད་3་པ་ནས་ད་དགོང་དག་མ་ཚར་བར་དུ་དེ་གོ་སྒྲིག་ཞུས་གནང་ཡོད་རེད། དེ་ཡིན་དུས་སྐབས་སུ་སང་ཉིན་བདུན་དང་པོ་འཁེལ་གྱི་ཡོད་རེད། མི་མང་རྣམ་པ་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ད་ང་ཚོ་མཛད་རིམ་འདི་རྗེས་ལ་མཛད་རིམ་མཐའ་མ་ད་དུས་ཚོད་ཚང་སོང་། ཨ་ནི་སུད་སི་དང་ལིག་ཏེན་ཤི་བོད་རིགས་མི་མང་གི་ཚོགས་གཞོན་མཆོག་ནས་གསུང་བཤད་གནང་རྒྱུ་ཡིན། དེ་རིང་འདིར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་མིའི་བཙོན་ཁང་ནང་ལ་ཡང་འདས་གྲོངས་ཕྱིན་པའི་གི་ཛ་དྲག་གི་ལས་འགུལ་ཐོག་ལ་ཡང་ཕེབས་པའི་གི་མཁན་རིན་པོ་ཆེ་དབུ་བཞུགས་ཀྱི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། མི་མང་རྣམ་པ་ལྷན་རྒྱས་ལ་ང་ཚོ་སུད་སི་བོད་རིགས་མི་མང་དང་གཞོན་ནུའི་མིང་ཐོག་ནས་ཐུགས་རྗེ་ཆེ་ཞུ་བ་ཡིན། རྣམ་པ་ཚོ་ཚོར་བ་ཆེན་པོའི་ཐོག་ནས་དེ་ངོ་རྒོལ་ཡག་པོ་གནང་སོང་། ཐུགས་རྗེ་ཆེ། མ་འོངས་པ་དང་ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མཉམ་དུ་ལས་འགུལ་འདི་འདྲའི་རྩ་མེད་ཀྱི་འདི་ཡོད། ཚང་མ་མཉམ་ཞུགས་ཡག་པོ་གནང་རོགས་གནང་། ཛ་དྲག་འདི་འདྲའི་འཁེལ་དུས་ཙམ་པས་ང་ཚོ་ཆོག་མཆན་ཞུ་ཡ་དང་འདི་འདྲའི་གི་དཀའ་ངལ་མང་པོ་ཡོད་དུས་ཙམ་པས་ཨ་ནི་གསལ་བསྒྲགས་བཏང་ཡ་ཏོག་ཙམ་འགོར་གྱི་འདུག་ཡིན་ནའི་རྣམ་པ་ཚོ་དེ་རིང་ཡག་པོ་ཞིག་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་ང་ཚོས་གསལ་བསྒྲགས་ཆུང་ཆུང་ཞུ་ཡ་ལ། ཏ་རིག་25་ལ་རིན་པོ་ཆེ་གི་དགོངས་རྫོགས་དང་། དེ་འདྲའི་གྲ་སྒྲིག་ཞུས་ཡོད། ཨ་ནི་དགོན་པ་ལ་ཚང་མ་ཕེབས་རོགས་གྱིས། ལྷག་པར་དུ་སང་ཉིན་ཨ་ནི་སྤྲེའུ་སྐྱིད་སྡུག་ནས་ཆུ་ཚོད་9་དང་ཕྱེད་ཀ་ནས་12་བར་དུ་ཡ་གི་ད་རིན་པོ་ཆེ་གི་བདུན་ཚིགས་དང་པོ་འཁེལ་དགོས་པ་དེ་འདྲ་སོང་ཙང་སྐུ་མགྲོན་སུ་ཕེབས་ནས་བཞུགས་ས་ཚང་མ་གྲ་སྒྲིག་ཡོད། ཉིན་མོ་ཞལ་ལག་ཡོད། དེ་མཁན་རིན་པོ་ཆེ་བརྒྱུད་ནས་དེ་འདྲ་གསལ་བསྒྲགས་ཤིག་གནང་རོགས་གྱིས་ཟེར་འདུག་ཨ་ནི་དེ་རིང་དེ་ཨ་ནི་སྐད་འབོད་རྒྱག་ཡའི་དུས་ཚོད་ཁོང་དུས་ཚོད་ཀྱི་རྐྱེན་པས་ཆུ་ཚོད་8་པ་ཙམ་བཞག་དགོས་ན་ང་ཚོ་སེམས་པ་དང་ཕངས་པོ་འདུག་དེ་ནས་བྱས་མི་འདུག་རྣམ་པ་ཚོ་ཡང་མ་འོངས་པ་ང་ཚོ་ལས་འགུལ་འདི་འདྲ་བརྩམས་དུས་ཙམ་པས་ཚང་མས་མཉམ་རུབ་གནང་རོགས། ཐུགས་རྗེ་ཆེ་ཞུ་ཡ་ཡིན། Shame on! China! Shame on! China! Shame on! China! Who killed Tulku Tenzin Delek? China! Who killed Tulku Tenzin Delek? China! Who killed Tulku Tenzin Delek? China! Shame on! China! Shame on! China! Shame on! China! China's killer! Yeah, yeah! China's killer! Yeah, yeah! China's killer! Yeah, yeah! China's རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རེད།